ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམ་པར་འཚམས་འདྲི་ཞུ། ང་སྐལ་ལྡན་བློ་གྲོས་ཡིན། དེ་རིང་བོད་རྒྱལ་ལོ་2140 བོད་ཟླ་8 པ་ཕྱི་མའི་ཚེས་27 དང་ཕྱི་ལོ་2013 ཟླ་བ་10 པའི་ཚེས་31 གི་གསར་འགྱུར་ནང་། བཞུགས་སྒར་རྡ་རམ་ས་ལར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སེམས་དང་སྲོག་གི་བགྲོ་གླེང་ཐེངས་27 པ་དེ་བསྐྱངས་བཞིན་པའི་སྐོར་དང་། སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་དབུ་མའི་ལམ་ནི་དངོས་ཡོད་ལག་ལེན་དུ་འཁེལ་ཐུབ་པའི་ཐབས་ལམ་ཞིག་ཡིན་པ་གསུངས་པ། རྒྱ་ནག་གཞུང་གིས་མགོ་ལོག་པད་མ་རྫོང་འདི་ལྟ་ཡུལ་ཚོའི་གྲྭ་པ་ཞིག་ལ་བོད་རྒྱ་མི་རིགས་ཁ་བྲལ་གཏོང་མཁན་གྱི་ཉེས་མིང་འོག་ལོ་7 གྱི་ཁྲིམས་ཐག་བཅད་པ་དང་། རྡ་རམ་ས་ལར་རྒྱ་གར་མངའ་སྡེ་ཨོ་རི་སའི་ནང་ཉེ་སྔོན་ཆར་རླུང་གི་གོད་ཆག་ཕོག་པ་བོད་མི་ཚོའི་ཆེད་དཔལ་འབྱོར་འདུ་འགོད་ཀྱི་རོལ་དབྱངས་འདུ་འཛོམས་ཤིག་བྱས་པ་སོགས་ཀྱི་སྐོར་ཞུ་རྒྱུ་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སེམས་དང་སྲོག་གི་བགྲོ་གླེང་ཐེངས་27 པ་དེ་བཞུགས་སྒར་རྡ་རམ་ས་ལར་ལྷན་ཚོགས་གནང་བཞིན་ཡོད་པ་རེད། ཕྱི་ཟླ་10 པའི་ཚེས་28 ནས་ཉིན་གྲངས་ལྔའི་རིང་ལྷན་ཚོགས་གནང་བཞིན་པའི་ཚོགས་འདུ་འདིའི་སྐབས་ཀྱི་བརྗོད་གཞི་གཙོ་བོ་ནི། འདོད་པ་དང་སྲེད་པ་ངན་གོམས་བཅས་ཀྱི་སྐོར་ཡིན་ཞིང་། དམིགས་ཡུལ་གཙོ་བོ་ནི་སྤྱི་ཚོགས་ནང་འདོད་པ་དང་སྲེད་པ་ངན་གོམས་བཅས་ཀྱི་སྒོ་ནས་འཕྲད་བཞིན་པའི་དཀའ་ངལ་དེ་དག་ལ་གདོང་ལེན་བྱེད་པའི་ཐབས་ལམ་འཚོལ་ཐབས་གནང་རྒྱུ་དེ་ཡིན་པ་དང་། ལོ་ངོ་30 ཙམ་གྱི་སྔོན་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་བདེ་ཐབས་སླད་ནུབ་ཕྱོགས་ཚན་རིག་པ་དང་བགྲོ་གླེང་གནང་རྒྱུ་དབུ་འཛུགས་གནང་སྟེ། རིམ་པས་སེམས་དང་སྲོག་ཞེས་པའི་བསྟི་གནས་ཁང་དེ་བསྒྲུབས་ཤིང་། བསྟི་གནས་ཁང་འདིའི་ཐོག་ནས་ནང་སེམས་ཀྱི་ཚོར་མྱོང་དང་སེམས་ཀྱི་སྡུག་བསྔལ་སེལ་ཐབས། ནང་པ་དང་ཚན་རིག་པའི་ཐུན་མོང་གི་ལེགས་ཆ་ལེན་རྒྱུ་དང་། འགྲོ་བ་མིའི་རང་ཆས་སུ་ཡོད་པའི་བྱམས་པ་དང་སྙིང་རྗེ་ལ་སོགས་པ་བཟང་པོའི་ཡོན་ཏན་ཁག་གོང་འཕེལ་གཏོང་ཐབས་སོགས་ཀྱི་ལས་འགུལ་སྤེལ་བཞིན་ཡོད་པ་རེད། སེམས་དང་སྲོག་གི་ཚོགས་འདུ་ཐེངས་27 པ་འདིའི་ནང་འདོད་པ་དང་སྲེད་པ་ངན་གོམས་བཅས་ཀྱི་ཐོག་དཔྱད་པ་ཤུགས་ཆེ་གནང་མཁན་སེམས་ཁམས་དང་ཀླད་རྩའི་ཚན་རིག་པ་གྲགས་ཅན་ཀེན་ཊི་བེ་རིཇ་དང་། ཡང་སེམས་ཁམས་ཚན་རིག་པ་ཇེམ་སི་ཨོལ། ཡང་ངན་གོམས་ནད་གཞིའི་ཐོག་གི་མཁས་པ་ཚན་རིག་པ་ལྕམ་ས་ར་བྷ་ཝན་དང་། འཛམ་གླིང་ནང་གི་ཀླད་རྩའི་ཚན་རིག་པ་གྲགས་ཅན་སྐུ་ཞབས་རི་ཆར་ཌེ་བིད་སོན་ལ་སོགས་པ་ཚན་རིག་པ་མང་དག་ཞིག་མཉམ་ཞུགས་གནང་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བཙན་བྱོལ་ནང་ཡོད་པའི་བོད་མིའི་འདུས་སྡོད་གཞིས་ཆགས་ཁག་གི་ས་གནས་འགོ་འཛིན་གྱི་ཚོགས་འདུའི་ཐོག་གསུང་བཤད་གནང་སྐབས། བོད་མིའི་འཐབ་རྩོད་དེ་བཞིན་དབུ་མའི་ལམ་གྱི་ཐོག་ནས་སེལ་ཐབས་བྱེད་རྒྱུ་དེ་ནི་དངོས་ཡོད་ལག་ལེན་འཁེལ་ཐུབ་པའི་ཐབས་ལམ་གཙོ་བོ་ཞིག་ཡིན་ལུགས་གསུངས་པ་དང་། ཁོང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཀྱང་གང་ཉིད་སྐུ་འཚོ་བཞུགས་ཀྱི་དུས་ཡུན་དེའི་ནང་དབུ་མའི་ལམ་གྱི་ཐོག་ནས་བོད་ཀྱི་བདེན་མཐའ་སེལ་རྒྱུའི་ཐུགས་རེ་གནང་གི་ཡོད་ལུགས་བཀའ་གནང་ཡོད་པ་ལུང་འདྲེན་གནང་འདུག། ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་མིའི་སྤྱི་ཚོགས་ཡར་རྒྱས་གཏོང་ཐབས་སུ་གལ་ཆེ་ཤོས་གྲས་སུ་ཤེས་ཡོན་སློབ་སྦྱོང་དང་བོད་མིའི་བདེ་སྡུག་ལ་གཟིགས་སྐྱོང་གནང་རྒྱུ། ལྷག་པར་དུ་ཆབ་སྲིད་བཙོན་ཟུར་དང་ཁྱིམ་ཚང་ཉམ་ཐག་ཚོར་ལྟ་རྟོག་གནང་རྒྱུ་དེ་ཡིན་པ་གསུངས་ཤིང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རང་ཁ་རང་གསོ་དང་ཆིག་སྒྲིལ་གསར་གཏོད་བཅས་ཀྱི་ལམ་ནས་བོད་མིའི་སྤྱི་ཚོགས་ཀྱི་གནས་སྟངས་གོང་མཐོར་གཏོང་དགོས་པ་གསུངས་ཡོད་པ་རེད། རྒྱ་ནག་གཞུང་གིས་མགོ་ལོག་པད་མ་རྫོང་འདི་ལྟ་ཡུལ་ཚོའི་གྲྭ་པ་ཞིག་ལ་བོད་རྒྱ་མི་རིགས་ཁ་བྲལ་གཏོང་མཁན་གྱི་ཉེས་མིང་འོག་ལོ་7 གྱི་བཙོན་དུས་ཁྲིམས་ཐག་བཅད་བཞག། མགོ་ལོག་པད་མ་རྫོང་འདི་ལྟ་ཡུལ་ཚོའི་དགེ་འདུན་པ་གྲྭ་ཚེ་དབྱངས་ལགས་སྔ་ལོ་ཕྱི་ཟླ་3 པའི་ནང་འཛིན་བཟུང་བྱས་ཤིང་། ཟླ་བ་གཅིག་ཙམ་རིང་གར་ཡོད་ཅི་བྱུང་གི་གནས་ཚུལ་མ་ཤེས་པར་ལྷག་ཡོད་ཀྱང་། རྗེས་སུ་རྒྱ་ནག་གཞུང་གིས་ཁོང་གི་ཞང་པོ་གཙོས་པའི་འབྲེལ་ཡོད་ཁག་ཅིག་ལ། ཁོང་ཕྱི་ལོ་2008 ལོ་ནས་དཀར་མཛེས་རྫོང་དང་འབར་ཁམས་རྔ་བ་བཅས་ས་གནས་ཁག་ཅིག་གི་ནང་སྤེལ་བའི་བོད་མིའི་ལས་འགུལ་ནང་མཉམ་ཞུགས་བྱས་ལུགས་དང་། ལྔ་པའི་ཞི་རྒོལ་སྐབས་མདུན་དུ་ཐོན་ཏེ་སྐད་འབོད་བྱས་པའི་ནག་ཉེས་བསགས་ཡོད་པ་བརྗོད་ཡོད་པ་རེད། གྲྭ་ཚེ་དབྱངས་ལགས་ཞུ་བ་ཁོང་རང་ལོ་23 ཡིན་འདུག། བཞུགས་སྒར་རྡ་རམ་ས་ལར་རྒྱ་གར་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་སུ་ཆར་རླུང་གི་གོད་ཆག་ཕོག་པ་ཚོའི་ཆེད་དཔལ་འབྱོར་འདུ་འགོད་ཀྱི་རོལ་དབྱངས་འདུ་འཛོམས་ཤིག་ཚུགས་འདུག། རོལ་དབྱངས་འདུ་འཛོམས་དེའི་ནང་བོད་རིགས་གླུ་གཞས་པ་ཚེ་རིང་འགྱུར་མེད་ལགས་དང་ཕུར་བུ་བཀྲིས་རྣམ་རྒྱལ་ལགས། རྣམ་གླིང་བློ་ལྡན་ལགས་དང་དེ་བཞིན་བོད་གཞུང་ཟློས་གར་ཚོགས་པའི་གླུ་གཞས་པ་སོགས་མཉམ་ཞུགས་བྱས་ཡོད་ཅིང་། དམིགས་བསལ་ད་རེས་ཕྱི་ལོ་2007 ལོར་རྒྱ་གར་གྱི་བརྙན་འཕྲིན་གླུ་གཞས་འགྲན་བསྡུར་The Indian Idol ལས་རིམ་གྱི་ནང་ཨང་དང་པོར་ཐོབ་མཁན་བལ་པོའི་མི་རིགས་ཡིན་པ་རྟ་མང་པར་ཤང་དེ་ཡང་ཆེད་དུ་ཕེབས་ཡོད་འདུག། རོགས་སྐྱོར་དཔལ་འབྱོར་འདུ་འགོད་ཀྱི་རོལ་དབྱངས་འདུ་འཛོམས་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་པ་ཞིག་ཡིན་པ་དང་། གཟའ་འཁོར་འགའ་ཤས་སྔོན་རྒྱ་གར་གྱི་ཨོ་རི་ས་མངའ་སྡེའི་ནང་ཆར་རླུང་གི་གོད་ཆག་ཆེན་པོ་བྱུང་ཞིང་། མངའ་སྡེ་དེའི་ནང་གི་བོད་མིའི་གཞིས་ཆགས་ཀྱི་ཐོག་ལ་ཡང་གོད་ཆག་གང་འཚམ་བྱུང་ཡོད་པ་རེད། ཐེངས་འདིའི་དྲ་བརྙན་གསར་འགྱུར་ཞུས་ཚར། ང་ཚོའི་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། ཡང་བསྐྱར་མཇལ་ཡོང་།